བཀྲ་ཤིས་བདེ་ལེགས། And welcome back to my. I can't give a shit. ང་ཆུ་འཐུང་གི་གར། ཁྱེད་རང་གི་མ་རེད་དེ་ང་རེད་ང་གི་མ་རེད་ཤི་མེད། Okay, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། And welcome back to my YouTube channel. ཨ་ནི་ད་རིང་ང་ཧོལ་བྱེད་དགོས་བསམ་སོང་ར་ཡ། ང་འདི་སྔོན་ནས་ཧོལ་བྱས། མར་ཤལ་སི་ནས་ང་ཅ་ལག་ཉོས་ཡིན་པ་ཡ། ཨ་ནི་ཧོལ་བྱེད་དགོས་བསམ་སོང་ར་ཡ། ཨ་ནི་འདི་བར་དེ་ལ་ཏོག་ཙམ་ཅིག་བི་ཟི་ཆགས་ཡིན་དེ་བྱས་ནས་ང་ཧོལ་བྱས་ར་མ་སོང་། ཨ་ནི་ད་ང་ད་ལྟ་ད་ང་ད་རིང་ང་མར་ཤལ་ལ་འགྲོ་ནས་ཨ་ནི་ཏོག་ཙམ་ཅིག་ཅ་ལག་འགྲོ་ཉོས་ཡིན་པ། འོ་དེ་ང་ཨ་ནི་ཧོལ་བྱས་ནས་ང་སྟོན་དགོས་བསམ་སོང་ར་ཡ། ཨ་ནི་ད་ང་ཡི་སྟོན་འོ་ར་དེ། འདི་གང་ཚ་མར་ཤལ་སི་ནས་རེད་ར། མང་མདོག་དང་མང་མདོག་ཡོད་མ་ཉུང་ཉུང་ཡོད་ར་ཡ། མར་ཤལ་སི་ཨ་ལེ་ཧོ། ང་གི་མར་ཤལ་སི་འདི་ནང་ལོགས་ནས་ཤེར་ཝིན་མོལ་ནས་ཉོ་རྒྱུ་གཅིག་ཡོད་རེད། གཞན་པ་དེ་ཚོ་མར་ཤལ་སི་ནས་རེད་ར་ཡ། ཨ་ནི་ང་ད་ལྟ་ངའི་འདི་སྔོན་ཉོ་རྒྱུ་ཅ་ལག་དེ་ཚོ་ལའིཀ་ཁ་ལོར་ནང་ལ་ལྷག་སོང་ར་ཡ། ང་ད་ལྟ་ང་གྲོགས་མོ་ནང་ལ་ཡོད། འོ་དེ་ང་ད་རིང་ད་ལྟ་དེ་ལ་ཡོད་རྒྱུ་ཅ་ལག་དེ་ཚོ་སྟོན་འོ་ར། ཨོ་ཁེ། ཅ་ལག་དང་པོ་དེ། ཙ་ནས་འདི་ཇོ་གར་སི་རེད་ར། ཇོ་གར་སི་ཉོས་ཡིན། ཝའིཌ་ལེག་ཝའིཌ་ལེག་ལབ་རེད་ད་ཁ་ལོ་པེ་ར་ལེལ་འགྲོ་རེད་ཡ། ཇོ་གར་སི་ཉོས་ཡིན་པ། འདི་ཇོ་གར་སི་གཅིག་མཉམ་དུ་གཅིག་ཧྥི་རི་རེད་འདུག་ར་ཡ། དེ་ལས་གཉིས་མཉམ་དུ་འདུག་ར། ཨ་ནི་གཅིག་ཚོན་ཁྲ་འདིར། ཚོན་ཁྲ་ཡང་སྙིང་རྗེ་མོ་འདུག་ར་ཡ། ད་འདི་ནང་ཏོག་ཙམ་ཅིག་ཁ་ལོ་སྔོན་པོ་ལའིཊ་འགྲོ་ཞིག་ད། ཨ་སང་གེ་ག་རེ། ཁ་ལར་ག་རེ། སྔོན་པོ་ལའིཊ་འགྲོ་ཞིག་འདུག་ར། ཨ་ནི་འདི་ད་གྲེ་རེད། གྲེ་འདི་ད་སྙིང་རྗེ་མོ་ད་ཡ། ཨ་ནི་དེ་རང་ཉིད་ལ་ང་ཡི་སྒོར་མོ་ཙི་ཅན་ལ་བ། སྒོར་མོ་34སྤྲད་ཡིན་ར། ཧེ་ད་དངོས་གནས་སྒོར་མོ་50རེད་ཤག་ཨ་ནི་སྒོར་མོ་34སྤྲད་ཡིན་དེ་རང་ཉིད་ལ། འདི་ཝིན་ཊར་ད་ཨ་ནི་ཏིས་ཁ་ལོར། རྗེས་ནས་ཡང་དགུན་ཁ་མ་སླེབས་སྐབས་སུ་ཡིན་གྱོན་བེད་སྤྱོད་ར། སྐེ་བ་འདི་ཚོ་སའིཛ་ད་མ་རིང་ཐུང་ཚང་མ་ཏག་ཏག་རེད་འདུག་ར། དེ་གཅིག་ཆ་ས། ཨ་ནི། དེ། ཨ་ནི་འདི་ངའི་ར། འདི་ཧུ་ཌི། ང་ལ་འདི་ངོས་ནས་ཧུ་ཌི་གྲེ་ཡོད་ཡ། ང་ཉོ་ཉོ་ཡོད་ཆོག་ས་ར་གྲེ་ཡིན་དེ་ཀ་ལར་ཏོག་ཙམ་ཅིག་ཨིན་དེ་ལས་ཏོག་ཙམ་ཅིག་ད་འདོད་ཀ་ར་ཅིག་ཡོད་ར་ཡ། དེ་འོ་དེ་ད་ར་མ་སི་ར་ཡིན་ན་འདི་ངོས་པ་འདི་སྙིང་རྗེ་མོ་མཐོང་སི་ཡ། རྒྱབ་ཨིན་དེར། འདི་རེད་ཏོག་ཙམ་ཅིག་ལུག་ལུག་རེད། ངས་ཅི་འདི་སའིཛ་མི་ཌི་ཡམ་རེད་ར། འདི་ང་ལ་དང་པོ་དེ་ལ་སྒོར་མོ་99ཁྲི་དང་ཞེས་ཟེར་ར་ཡ། ཉུལ་མེད་ལེན་པ་རྗེས་ནས་ཡ་གོང་འདི་མར་གོང་ཡ་ཁ་ལོ་ཏེས་ཀ་གོང་ཁ་ཨ་ཏེ་གོང་སྒོར་མོ་48འདུག་ར། ཡིན་ན་ང་ལ་སྒོར་མོ་34དང་99ལ་ར་སི་ར། དེ་གཉིས་གོང་གཅིག་པ་འགྲོ་རེད། སྙིང་རྗེ་མོ་ནོག་ང་འདི་ཡ། གྱོན་ཕྱིར་ར་སོ་སོ་སྙིང་རྗེ་མོ་འདུག་ར། འདི་ཆ་ས། ཨ་ནི་མར་ཤལ་སི་ནས་གཅིག་ཡ། ཨོ། ཨ་ས། ཨ་ནི་མར་ཤལ་སི་ནས་ད་ལྟ་འདི་ནས་ཡ་ཡ། ཁ་ཉོས་ལ་ད་ང་གི། ཧང་གོ་ཉོས་ར། ཧང་གོ་ང་ཧང་གོ་ཉོས་ནས་ཉོ་ཉོ་འཕྲོ་འདོད་དུ་ར་ཡ། ཧང་གོ་ཅིག་ཉོ་དགོས་བསམ་སྟེ་ར་ཡ། ཨ་ནི་དགོས་ཡ་ཅིག་ཡོད་ར་ཡ། བྷི་རེན་ཌི་འོ་དེ་ཉོ་དགོས་བསམ་སྟེ་ར། ཨ་ནི་ད་ད་ནི་དབྱར་ཁ་འགྲོ་ལས་རྒྱུ་ར་ཡ། ཨ་ནི་ངས་དེ་བཞག་བཞག་ཡིན་པ། རྗེས་ནི་མར་ཤལ་སི་ལ་ཡ་ཏག་ཏག་རག་སྟེ་ར་ཡ། ཨ་ནི་ཁ་ལོར། ཚོན་ཁྲ་བི་འགྲིག་ཤག་སྙིང་རྗེ་མོ་འདུག་ཨ་ནི་རྐང་པ་སའིཛ་དང་ཚང་མ་ཏག་ཏག་འདུག་ར། ཨ་ནི་གོང་ཡོད་ད་ཁ་ལོར་ཆེ་ཆ་ག་ལ་ཡོད་ར། ཨ་ནི་ང་ཡི་ཉོས་ཡིན་པ་ཧང་གོ། ཏན་ཏན་ནས་དེ། སོ་ལོ་མོན། སོ་ལོ་མོན་རེད། སོ་ལོ་མོན་རེད། ཧ་མ་སི། ཁྱེད་ཚོ་ཨ་འདི་མཐོང་མེད་ཧ་མ་སི། ད་ང་སྙིང་རྗེ་མོ་མཐོང་སོང་། ཨ་ར། ང་ནི་སྙིང་རྗེ་མོ་མཐོང་སོང་ར་ཡ། ང་ར་སའིཛ་ཏག་ཏག་རེད་ཤག་ཨ་ནི་ཁ་ལོར། ཨ་འདི་ད་ལྟ་ང་ཡི་རོགས་པ་གིས་ལབ་ན་འདི་ཏོག་ཙམ་ཅིག་ཨ་འདི་གངས་དང་ཨ་འདི་ཆུ་ག་ལ་ཡག་པོ་ཡོད་རེད་ལབ་སོང་ར། ཨ་ནི་གོང་། གོང་དེ་ཧན་སྒོར་མོ་250རེད་ཤག་ཨ་ནི་ང་གིས་129དང་99སྤྲད་ཡིན་པ། དང་པོ་ཉལ་ད་ཨ་མ་ལགས་ལ་ཉོས་ཕྱིན་དེ་ར་ཡང་སའིཛ་རག་མ་སོང་ར་ཡ། ཨ་ནི་རྗེས་ནས་ང་ར་ལ་སའིཛ་ཏག་ཏག་འདུག་ཡ། ང་དེ་གི་སོ་ལོ་མོན་གཞན་པ་ཅིག་ཡོད་དེ་ར། འོ་ནག་པོ་ཡང་ན་དཀར་པོ་རུ་ཞིག་ཉོ་བསམ་སོང་ར། ཨ་ནི་དེ་ན་འདི་ཉོས་ཤག་ཡིན། དེ་སྙིང་རྗེ་མོ་ད། དེ་སང་ཉིན་རང་གྱོན་ཨ་ཅེ་ང་། སོ་ལོ་མོན་ར་སོ་ལེ་མར་ཤལ་སི་ནས་ཡ། ང་སྙིང་རྗེ་མོ་མཐོང་སོང་ར། དེ་སོ་ལོ་མོན་གོར་ཊེག་སི་ཡིན་ན་ཅིག་རེད་འདུག་ར། སྙིང་རྗེ་མོ་ད། ཨ་ནི་ད་ཡ། དུག་ལོག་གཞན་པ་ཁ་ཤས་ཡ་ངས་མར་ཤལ་སི་སྔོན་མ་ཉོས་ཡོད་དེ་ང་རང་ནང་ལ་ཡོད་རེད། ངས་འོ་དེ་བྱས་ནས་ང་སང་ཉིན་ནང་ལ་ར་ནི་ང་འོ་དེ་ག་བརྙན་ཐུང་བཟོས། ཨ་ནི་འདི་མཉམ་དུ་བདམས་བཞག་ངས་བདམས་ལ་མཉམ་དུ་སྦྱར་བཞག་ཡིན་པ། ཨ་ནི་གཅིག་ཡ། མེན་གོང་ཆེ་ཤོས་ལས་རེད། གོང་ཆེ་ཤོས་འདི་ཡ། ཏན་ལས་གཏོང་དེ། Royal Multipurpose Ceramic Hair Brush། འདི་ཡ་ནི་ང་ཚོ་མོལ་ནས་ཉོས་ར། འདི་མོལ་ནས་ཉོས་ལ་ཡ་ཁ་ལོར། སྒྲུང་ལོག་ཤོར་ཡ་ཡ། འདི་སྒྲུང་ཡོད་མོ་སངས་རྒྱས་ཡོད་ར་འོ་དེ་འདི་མི་ཤེས་དེ། འདི་ང་ཚོ་ཡ་ཡ་ཁ་ཅིག་ང་ཡི་མོལ་ལ་འགྲོ་དེན་པ། མོལ་ལ་ང་ཡི་ཡ་ཡ་མོལ་ལ་འགྲོ་དེན་ད་ར་ཡ། ཨ་ནི་ཁ་ས། མི་དེ་ཚོ་ང་ལ་པྲོ་མོཊ་བྱེད་དུས་བསམ་པ་ཡིན་ཏེ་ང་ཚོ་ལ་ཡིན་ཏེ་ཀར་ཌི་སྤྲད་ཨིན་འགྲོ་བྱེད་ཡ། ཨིན་ཅི་གི་མི་ཅིག་ཡིན་ཏེ་འདི་སྤྲད་སི་ད་ར་ཡ། ང་ཡི་ལེན་མི་ད་ཡ་མེད་ད་ཡིན་ད་ར། ནི་སངས་རྒྱས་ལ་སི་གི་ཁ་ལོ་ར། འདི་ལེན་ཤ་ཤོ་ལ་སི་ད་ར་ཡ། ལེན་ད་ལས་ང་འགྲོ་ཡིན་ད་ར། ཨིན་ཅི་གི་མི་དེ་ནང་ལོགས་ར་ཁྲིད་ར་ཚོང་ནང་ལོགས་ལ་ཡ་ཁ་ཡིན་ནས་ཅིག་ལ་སི་ད་ར་ཡ། ད་ཨིན་ཅིག་པྲོ་ཌག་སྟོན་གོ་འགྲོ་ལ་སི་ད་ར། ནི་ང་ཚོ་ཧོ་ཡ་ཡ་ནི་ད་འགྲོ་ནང་ལོགས་ད་མ་དེ་དེ་ཅུ་སི་ད་ར་ཡ། བྱས་ནི་པྲོ་ཌག་དེ་གར་འདུག་ལ་ད། དེ་རེད་ཤག་འདི་3-in-1་རེད་འདུག་ར་ཡ། སི་ཊྲེཊ་བྱེད་སྐྲ་ཤང་ཤང་བཟོ་ཡི་འདུག་སྐྲ་ཝེ་ཝི་བཟོ་ཡི་འདུག་ཨ་ནི་ཧེར་ཌྲའི་ཡར་མཉམ་དུ་རེད་འདུག་ར་ཡ། ཨ་ནི་མོས་ང་གོལ་སྟོན་ད་ལྟ་ངས་ཅི་འདི་ཞིག་ད། འདི་ད་ལྟ་བ་འདི་འདི་བདུན་གཅིག་པུ་ཡ་ཡ། མོས་དང་པོ་བཟོས་ཟེར་ར་ཡ། དང་པོ་བཟོས་ད་དང་པོ་ཉིན་གུང་རུ་ནི་བཟོས། ད་དང་པོ་ཉིན་གུང་གང་ཟག་ད་རིང་ཉི་མ་གང་ཟག་ཨེ་འདྲ་ཡག་པོ་བསྡད་སི། འདི་ག་ལ་ཧེར་སི་པྲེ་ད་ཁ་ཀུ་ཅི་གཏོར་ཡོད་མ་རེད་ད་ར། ཨེ་འདྲ་ཡག་པོ་བསྡད་སི་ཡ། མོ་ཨེ་འགྲོ་ད་ང་མོས་ང་ཚོ་ལ་ད་ཨེ་འདི་འདི་ད་ག་ལ་བཟོས་ཨེ་འགྲོ་འགྲེལ་བཤད་འགྲོ་རྒྱག་ས། འདི་ཡ་འདི་འདི་ཡ་བྱེད་མི་འདུག་ག་ལོག་རེད། ཤ་ལ་ང་ཚོ་ནམ་རྒྱུན་སི་ཊྲེཊ་ནར་ད་ཨེ་འདི་ན་ཁ་ཤས་ཤ་ལ་ཨེ་འདི་ཁྱེར་དུས་ཚིག་གི་ཡོད་ཡ། ཤ་ཚིག་གི་འདུག་ཡ། འདི་ཡ་ཤ་ལ་ཨེ་འདི་ཁྱེར་ན་བི་ཡ་ཁ་ཀུ་ཅི་མི་འདུག་ལག་པ་ཨེ་འདི་ཆང་ཆང་ལག་པ་ཨེ་འདི་ཚ་བོ་ཆགས་ན་རེད། མགོ་ལ་ཤ་ལ་ཨེ་འདི་སྦྱར་ན་རེད། ཨ་ནི་ཁ་ཀུ་ཅི་ཨེ་འདི་ཚ་བོ་ཚོར་གི་མི་འདུག་ཡ་ཡ། ཚིག་གི་མི་འདུག་འོ་དེ་གི། འོ་དེ་ཆི་མོ་ཡི་ང་ཚོ་ད་ལྟ་ཆེ་ཆག་འགྲོ་དེ་ཡོད་རེད་ས་ཡ། སྒོར་མོ་300་ཡིན་ས་ར་ཡ། གལ་སྲིད་ཨོན་ལའིན་ཉོས་ན་ཝེབ་སའིཊ་ནས་ཉོས་ན་ནི་སྒོར་མོ་ག་ལོག་རེད། སྒོར་མོ་ད་300་ལ་གཅིག་མ་གཏོགས་རག་གི་མ་རེད་ས། ཨ་ནི་གལ་སྲིད་ད་ད་ལྟ་ཚོང་ཁང་ཁོ་རང་རང་ནས་ད་ལྟ་ཉོས་ན་ཨ་ནི་སྒོར་མོ་300་ལ་གཉིས་རག་གི་རེད་ས་ཡ། ད་བསམ་བློ་ཡོད་བཏང་པ་ང་ལས་གཅིག་དགོས་ཡ་ཏོ་དགོས་འདུག་ད་ར་ཡ། ངས་སྔོན་མ་ཉོས་རྒྱུ་དེ་ཡག་པོ་འགྲོ་གི་མི་འདུག་ཡ། ཡག་པོ་འགྲོ་གི་མི་འདུག་ལ་ནི་ང་སྐྲ་མཐུག་དྲགས་ནས་འཁྱོག་གི་མི་འདུག་ད། སངས་རྒྱས་མོ་ལས་དགོས་འདུག་འགྲོ་ལ་ས། ང་ཡི་བསམ་བློ་ཡོད་བཏང་ཡིན་པ། ཁ་ཆ་ཁ་ཆ་བྱས་ནས་མོ་ལ་ས་ང་ཡ་ང་ཚོ་ཆག་ཆག་བྱེད་དགོས་ལ་ས་ཡ། ཡ་པེ་ཤ་ཆག་ཆག་སྤྲད། ཨ་ནི་གཉིས་ར་ཡི་ར་ང་ཡི་ད་མོ་གཉིས་ཀ་ལ། འོ་དེ་བྱེད་དགོས་ལ། འོ་དེ་ཉོས། འོ་དེ་ཉོས་ཡིན་པ་ཡ། ང་ཡི་འོ་དེ་ཉོས། ཨ་ནི་མཉམ་དུ་ལ་ང་ཚོ་ལ་ཧའི་ཌྲོ་ཕེ་ཤལ་ལ་ཅི་ཡང་ཨ་ནི་སྒོར་མོ་250་ཅིག་ཀུ་པོན་འགྲོ་ཅིག་རག་སོང་། ཨ་ནི་འོ་དེ་ཉོས་རེད། ཨ་ནི་འདི་དངོས་གནས་གསུམ་ད་ད་ཡག་ཆགས་འདུག་ར། དང་པོ་ནས་ཡོད་ད་ར། ད་ལྟ་ཡ་ཡ་ཡོད་ཡག་པོ་འདུག་ཡ། ཨ་ནི་ང་ཚོ་ཚོང་ཁང་ཉོ་ས་དེ་ཚོང་ཉོ་ས་མིང་ག་རེ་ཤག་པེ་རི་ཌིས་པེ་རིས་པེ་རིས་རེད། པེ་རི་ཌི་པེ་རི་ཌི་པེ་རིས་རེད། ག་ཡིན་ན་ཅིག་ཚོང་ཁང་མིང་ཡ། ཨེ་འགྲོ་ཞིག་ཏུ་ཧྥ་རན་སི་གི་ཀམ་པ་ནི་རེད་ལ་སི་ར། པྲི་ཌ་ཡར་པེ་རིས་ལ་ཞིག་ཏུ་པྲི་ཌ་ཡར་པེ་རིས། འོ་དེ་ནང་ལོགས་ནས་ནི་ཁོང་ཚོ་གི་དེ་ནང་ལོགས་ལ་ཡང་ཙག་ཏི་མུག་ཏི་མང་པོ་འགྲོ་འདུག་ཨ་ནི་གཅིག་འདི་རེད་ཤག་ཡ། ཨ་ནི་འདི་ཡོད་ཡག་པོ་འདུག་དངོས་གནས་ལ་ཁ་ལ་གོང་དེ་སྤྲད་པ་ཡིན་ན་བི་ཡ་དངོས་གནས་ཏག་ཏག་འདུག་ཤག་འདུག་ཡ། ར། ཨ་ནི་ཧོ་དེ་གི་ཨ་ནི་འདི་ག་རང་རེད་ར། ཉོ་ཆ་རྒྱག་རྒྱུ་ཨ་ནི། ཨམ་ལ་ཇི་ད། ཨོ་ཨ་ནི་ང་ཡ་ཨམ་ལ་ལ་ཧང་གོ་ཅིག་ཉོས་ཡིན་པ་ཡ། དེ་མཉམ་དུ་བླུགས་ས་ཕི་རི། ཨོ་ཡ་ཧོ། འདི་མཉམ་དུ་བླུགས་ས་བླུགས་ས་ཡ་ཕི་རི་ལ་སྤྲད་སོང་ར། འདི་བླུགས་ས་དེ་འདི་ཊེ་རེ་ཝལ་པེག་འགྲོ་རེད་ཤག་ཨ་ནི་སོ་སོ་སྟབས་བདེ་བོ་ར། འདི་ག་ཞེ་མ་ངས་ད་ལྟ་སྔོན་མ་ཉོ་རྒྱུ་བཞོ་ར། འོ་དེ་ལ་ཡ་འདི་ཁ་ག་རེ་མང་པོ་ཡོད་ར་ཡ། ཁ་ག་རེ་འོ་ར་དྲུག་རེ་ཅིག་ཡོད་ར་ཡ། ཨ་ནི་ཁྱེད་ཅག་སམ་གུ་ལ། འདི་ཡ་འདི་ཕྱི། འདི་ནང་ལོགས་ལ་བླུགས། འདི། འདི་ཕྱི། ཨ་ནི་འདི་ཕྱི་ནི་ཁྱིན་འདྲེར། སྟབས་བདེ་བོ་དང་ཡག་པོ་དང་། ཨོ་འདི་ལྟ་འདི་ལྟ་འདི་སྐ། སྟབས་བདེ་དེ་ཡིན་མིན་དང་ལས། ཨ་ནི་ཕྱི་ཨ་ནི་ཕྱི་འདྲེར་སྟབས་བདེ་བོ་དང་སྟབས་བདེ་བོ་ཡོད་ན་ཡག་པོ་དང་ཡ། ཨོ་འོ་དེ་གི། འདི་ད་ལྟ་བར་དུ་སོ་ཕར་ངས་ཅིག་ད་འདི་ཅིག་ཡག་ཤོས་རོ་ཞིག་ང་ཚོར་སོང་ར། ཨ་ནི་ཨ་ལེ་ཧོང་། ཨམ་ལ་ལ་ང་གི་ཧང་གོ་ཞིག་ཉོས་ཡིན་པ་ཡ། ནམ་རྒྱུན་ཆུ་བ་བ་ལ་གྱོན་ཡ་ལ་ཧང་གོ་ཉི་མ་ང་ཚོ་ལྡི་ལི་ནས་ཅིག་ཉོས་ཡིན་ད་ར། འོ་དེ་དེ་ཅིག་ཡག་པོ་འདུག་དེ་མི་འདུག་ར་ཡ། ཨ་ནི་ང་གི་ཅིག་ཉོས་ཡིན། དེ་ལ་ཀམ་ནི་འགྲོ་ལ་ན་ཁ་ལོར་ཨ་ནི་ཀམ་ནི་བྷྲེན་ཌི་ང་ཧང་མེད། ང་ཡི་གོ་མ་མྱོང་ར་ཡ། ཨ་ནི་བྷྲེན་ཌི་ཡག་པོ་ཡོད་ཨེ་འདི་ག་འདི་ཡིན་ཆུང་ཆུང་ཆེན་པོ་ཡིན་འགྲོ་ང་ཁྱེད་ཧང་མེད་ར་ཡ། ཌེན་ཝར་ཧེ་སི་ལ་ཞིག་འདུག་ ཨ་ནི་ཡིན་ན་བཟོ་ལྟ་དང་སའི་ཛི་དང་འདི་ཚོ་ཚང་མ་དགོས་ཡ་ཏག་ཏག་རག་ས་ཡ། ཨ་ནི་ཧོ་དེ་ཉོས་ཡིན་པ། ཅིན་ཆོ་བ་ལ་ཁྱོད་བུཊ་ཡ། ཨ་ནི་མཐོ་མཐོ་བི་ཞིག་ར་ཡོད་མ་རེད། ཨ་ནམ་ལ་ཨེ་འདི་རུ་བཟོ་ལྟ་དགའ་བོ་རེད་ཡ། ཡ་འོ་དེ་ཉོས་ཡིན་པ། ཨ་ནི་དེ་ལ་སྒོར་མོ་ག་ཚོད་སྤྲད་ཡིན། 119། 119་ར། 119། ཡ་བརྒྱ་དང་30་སོང་བ་ཊེག་སི་བསྡོམས། ཨ་ལས་ཊེག་སི་བསྡོམས་ནས་130་རོ་ཅིག་སྤྲད་ཡིན་ཡ་ཡ། ཨ་ནི་ཨ་མ་ལགས་མོ་རང་དགོས་ཡ་དེ་ཏག་ཏག་རེད་འདུག་ར། ཨ་ནི་ད་ཧོ་པ་ཧྥུ་ལི་སའི་ཛི་ད་ཚང་མ་ཏག་ཏག་ཆགས་པའི་རེ་བ་ཡོད། ཨ་ནི་འོ་དེ་ག་རང་རེད། ཨ་ནི་རྗེས་དེ་གཞན་པ་ཅ་ལག་ལྷག་མ་དེ་ཚོ་རྗེས་ནས་ང་རུམ་ལ་སླེབས་ར། ཨ་ནི་ངས་སྟོན་གོ། ཨ་ནི་དེ་ག་རང་ལ་ཡིན། ཨ་ནི་སང་ཉིན་མཇལ་ཡོང་། Bye. The next day. ཨ་ཡོ་ད་ང་ད་ལྟ་རང་ནང་ལ་སླེབས་ར། ང་གྲོགས་མོ་ནང་ལ་འགྲོ་ཡིན་ལ་ས་དང་གོ། ཕྱི་ལོགས་ཡོད་གྲང་མོ་ད་རིང་ཡ་ཁང་གེ་དེ་ཡ། ཨོ་ཁེ་ད་ང་ད་ལྟ་ངེད་ཀྱི་ཡ་ནི་ཧོལ་ལྷག་མ་དེ་ང་ཡིན་གཏོང་ར། ང་བརྙན་ཐུང་ཀམ་པི་ལིཊ་བྱེད་ཤག་བསམ་ས། ཨོ་ཁེ་ད་དེ་སྐ། ནི་ད་ལྟ་ཡ་བཞག་ས་ཡག་པོ་མི་འདུག་ར། ང་གློག་དེ་བ་ལ་ཁ་ཐུག་ཏུ་ཨ་ནི་ང་འོ་དེ་དེ་ལ་བཞག་ཡིན་པ། ཨ་ནི་དང་པོ་དེ་ག་ལ་ན་དེ་ཉོས་ཡིན་པ། དེ་ཡིན་དེ་ཏེ་ཅིག་ཡ་མ་ཁ་ལོར་ཏེ་ཅིག་ང་ཚོ་ནམ་རྒྱུན་ཡ་མ་ཇོ་གིང་འགྲོ་འགྲོ་ཨེ་འགྲོ་བྱེད་དུས་ཙམ་པ་ཁ་ཅིག་གྱོན་གྱི་འདུག་ཡ། དེ་འོ་དེ་རྒྱུ་ཆ་དེ་རེད་ར་ཡ། ཏེ་ཅིག་གཟུགས་པོ་ལ་ཏེ་ཅིག་ཊའིཊ་ཡོད་རེད། ཨ་ནི་འདི་ང་མར་ཤལ་ང་ཡོད་སྙིང་རྗེ་མོ་མཐོང་སོང་ཡ། དང་དུས་ཐེ་མཐོང་བ་དང་ཡོད་ནང་འགྲོ་མཐོང་སོང་ཡ། འདི་ངེད་ཀྱི་སྒོར་མོ་34་ལ་ཉོས་ཡིན་པ་ཡ། སྒོར་མོ་46་རེད་འདུག་ར། 34་ལ་ཉོས་ཡིན་པ། ནག་པོ་ཆེ། ཨ་ནི་འདི་རྗེས་ལ་ཚོན་ཁྲ་སྙིང་རྗེ་མོ་ཅིག་རེད་ཡ། འདི་ང་ཚོན་ཁྲ་མཐོང་ར་ཡོད་ནང་འགྲོ་མཐོང་སོང་། ང་ལ་ཤི་བོ་ནང་ད་ང་ལེན་པོ་མཐོང་སོང་ར། ཡིན་ན་ལའིཀ་ཡ། རྗེས་ནས་གྱོན་ན་ཡང་ག་འདོད་མེད་ཧ་མ་སོང་ར། དེ་ཡིན་པས། ཀ་ལ་མ་མོ་ཀ་ལ་ཧར་པོ་ཆེ་སྙིང་རྗེ་བྲལ་དེ་ཡ། ད་མེ་ལ་ཡོད་ང་ཡ། ད་མེ་ལ་ཡོད་བསམ་བློ་ཡོད་བཏང་བ་ལེན་པོ་ཡོད་ན་མེད་ན། ཨ་ཅག་ལ་ཕོན་བཏང་སྐད་ཆ་དྲིས་ཡ་མ་ཡིན་དེ་བྱས་ནས་ཡོད། ཡ་མ་སྐད་ཆ་མང་པོ་དྲིས་ར་ལཱསི་ལ་ཉོ་རྒྱུ་ཡོད་འདི་རེད་ཡ། འདི་ཀམ་པ་ནི་དེ་འདི་བྷྲེན་ཌི་དེ་སི་པའི་ཌར་འགྲོ་དེ་ཡ། ཧ་མ་སོ་ཁ་ཤས་གོང་ཆེན་པོ་འགྲོ་རེད་ལས་དུ་ར་ང་ཧ་མ་སོ་ཡིན་ན་ང་ལ་ཡ་འདི་ལ། སྒོར་མོ་50་རེད་ཤག་ཨ་ནི་སྒོར་མོ་34་ལ་34་དང་99་ལ་རག་སོང་ར། ཞྭ་མོ་ཡང་ཡོད་རེད་ཡ། ད་གིན་ད་གཅིག་པ་གཅིག་རྐྱང་རྒྱུ་ཆ་དང་ཚང་མ་བཟོ་ལྟ་འདྲ་བོ་འདྲ་བོ་རེད། ང་ཚོན་ཁྲ་འདི་ང་གདོང་པ་ལ་སྙིང་རྗེ་མོ་འདྲ་ཞིག་མཐོང་སོང་ར། ད། ཨ་ནི། ཐང་བའི་ཆུ། ཨ་ནི་དེ་ནས་ཡ་ནང་སྙིང་རྗེ་མོ་འདི་ལྟ་བུའི་སྙིང་རྗེ་མོ་ང་ཡོད་ནང་འགྲོ་སོང་ར། ཇེ་ཀེཊ་ཅིག་འདི་རྒྱུ་ཆ་ཁྱེད་ཚོ་ཧ་གོ་ཡོད་ཀྱི་རེད། རྒྱུ་ཆ་ང་རྒྱུ་ཆ་མིང་ད་ཤེས་ཀྱི་མེད་ར། ཨ་ནི་འདི་ག་རེ་བྷྲེན་ཌི་House of Harlow ལབ་ཞིག་འདུག་ར། ཧ་མ་སོང་ང་ནི་གོ་མ་མྱོང་ར་བྱས། འདི་ང་ཡོད་འདི་ནང་འགྲོ་སོང་། འདི་སྙིང་རྗེ་མོ་མཐོང་སོང་ཡ། འདི་སྙིང་རྗེ་མོ་ལ། འདི་སྙིང་རྗེ་མོ་མཐོང་སོང་ར། ད་གྱོན་ག་དུས་ར་ཡོད་མེད་ཧ་མ་སོང་ར་ཡིན་ནའང་། འདི་ག་ལ། འདི་ལ་ག་ཚོད་སྤྲད་ཡིན་ཏེ་སྐ། འདི་ལ་ཡ་སྒོར་མོ་ཡ་96་འདུག་ད་ར། ང་ལ་སྒོར་མོ་59་དང་། སྒོར་མོ་99་ག་ལ་རག་སོང་ཡ། དེ་ཚོ་སྔོན་མ་ཉིན་ཉིན་གྱི་བདུན་རྒྱུན་བདུན་ཕྲག་གཅིག་འགྲོ་གི་རེད་ཡ། ང་ཧོལ་གཏོང་དགོས་བསམ་ས་ནི་སྟོན་ར་མ་ས་རྗེས་ནས་མར་ལེན་གཏོང་དགོས་བསམ་ས་ར། རྗེས་ནས་ལས་དུས་བསམ་པ་ནི་ཡང་ཅ་ལག་ཡི་གཞན་པ་ཡི་ཉོས་ར་ནི་ཚང་མ་མཉམ་དུ་ལ་སྟོན་གཞན་པ། དེ་ནས་ང་ལ་ཚང་ཚང་དེ་བེག་བེག་སྙིང་རྗེ་མོ་ཆེ་ཚོན་ཁྲ་བྲའུན། དེ་གཉིས་ཀ་ལ་ཏག་ཏག་བརྗོད་ཡ་ཅི་ར། བེག་ཚོན་ཁྲ་ཡོད་སྙིང་རྗེ་མོ། ང་ཡ་ཁ་ལ་ནི་ངས་ཅིག་བེག་མང་ཆེ་ཧེན་བེག་ར་ཡ། ཧེན་བེག་དེ་ཆེན་པོ་ཆེན་པོ་ཡོད་རེད་ཡ། ནི་ཆེན་པོ་ཆེན་པོ་ར་དེ་ཅ་ལག་ཁ་ལོར། དེ་ཅིག་ཆུང་ཆུང་ཡོད་ན་སྟབས་བདེ་བོ་དང་ཡ་མ་ཅ་ལག་ཉུང་ཉུང་ལོས་ཡོད་ར། འདི་ར་སི་ར། འདི་མར་ཤལ་ལ་ར་ཡོད། ཚང་མ་མར་ཤལ་ཅ་ལག་ར་སི། ཨ་ནི་ནང་ལོགས་པ་ཡི་ཡག་པོ་འདུག་དེ་ཛིབ་ཡོད་རྒྱུ་ཅིག་འདུག་འདི་ལ་ཡ་ཛིབ་མེད་རྒྱུ་པ་ཡི་ཞིག་འདུག་ར། ལུང་མདའ་ནི་དེ་ལ་སོས་འདུག་ར། ཨ་ནི་འདི་ཡ། འདི་བྷྲེན་ཌི་མིང་འགྲོ་འདི་ཧ་མ་སི་ར། རེ་ཆེལ་ཛོ་ལབ་ཞིག་འདུག་ར། གང་ཤམ་སི། འདི་སྒོར་མོ་135འདུག་ད་ར། ང་ལ་ཡ་སྒོར་མོ་69ལ་རག་སི་ར། ཡང་བེག་འདི་དང་ཇེ་ཀེཊ་འདི་ཡོད་ན་འདྲ་སི། འདི་ངའི་ཁ་ལར། ཀ་ལར་མཉམ་དུ་མེ་ཆིང་འགྲོ་ད། ཇ་པན་ཅན་ཁྱེར་འགྲོ། ད་ད་མ་འདི་སྙིང་རྗེ་བྲལ། ཁྱེད་ཚོ་ཨ་རེ་ཧ་མ་སི་ར། ང་རང་སྙིང་རྗེ་མོ་མཐོང་གི་འདུག་ར། ང་རང་སྙིང་རྗེ་མོ་མཐོང་ན་ང་རང་ཁེ་བཟང་ར། འོ་དེ་རེད། ཨ་ནི། ཨ་ནི། ན་གཞན་པ་ནི་ཚང་མ་ངས་སྟོན་ཚར་ཡིན་པ། འདི་ནི་ངེད་ཀྱི་འདི་ཡོད། ང་ལ་གྲོགས་མོ་ཞིག་འདི་ནི་སྟོན་ཡིན་པ། ག་ལ་ན་ཙི་གུ་ཙི་གུ་རང་ཡོད་ར། ཡ་ང་ཕ་གི་རང་ལ་བཟོས་བཞག་ཡིན་པ། ཉ་ཞིག་དེ་རེད་ཡ། ཀ་ལར་ནག་པོ། ཀ་ལར་ནག་པོ་དང་པིང་འདུག་ར། ནི་ནག་པོ་དང་མིན་པ། འོད་ཡག་པོ་དེ་ད་ལྟ་ད་འདི་སྐྲ་ད་ད་ཡ། ང་ད་ལྟ་ཧེར་སི་པི་རེ་འགྲོ་ཁྱེད་གཏོར་རེ་མར་ད་དང་པོ་བཟོས་རེད་ཡ། དང་པོ་ད་ལེག་ང་ཚོ་རྫུན་མ་རྫུན་མ་བཟོས་རེད་ད་ར། ཡག་པོ་ལེག་སང་ཉིན་ཅི་རེད་ག་ན་མ་ད་ཡག་པོ་ད་བཟོས་ད་ར། ཡིན་ན་ད་ང་ཚོ་ཧེར་སི་པི་རེ་གཏོར་རེ་མ་ར། ཡིན་ན་ད་འདོད་ཡག་པོ་དཔེ་བསྡད་ཤོག་ཡ་ད། དེ་རིང་གི་བརྙན་ཐུང་དེ་ནི་ཧོལ་ལ་ཅིག་བརྙན་ཐུང་དེ་འདི་ག་རང་ལ་རེད་ར། ང་གི་ཡིན་ནི། ང་རང་གི་ད་ཁར་མང་ཆེ་ད་མར་ཤལ་རང་རེད་ཡ་ཡ། མར་ཤལ་ལ་ཅིག་དུག་ལོག་ཅིག་ཧོལ་སྟོན་ཡིན། ཨ་ནི་ང་རང་ད་དུག་ལོག་ཚང་མ་ང་རང་གདམ་རྒྱུ་ང་ཚོ་ཡོད། སྙིང་རྗེ་མོ་མཐོང་སོང་ར་ཡ། ཨ་ནི་ཁྱེད་རང་ཚོ་སྙིང་རྗེ་མོ་མཐོང་ན་ཨ་ནི་ཀ་མེན་ནང་བྲིས་རོགས་བྱེད། ག་འདི་སྙིང་རྗེ་མོ་འདུག་ལབ་ནས་ཡ། ཨ་ནི་འོ་དེ་མང་ཤོས་གོན་འགྲོ་ཚང་མ་ཤེས། ཨ་ནི་ཡ་ཡ་ཨོ་ཁེ། ཨ་ནི་ཚང་མ་ལོ་བཱའི་བཱའི།